རང་ཚོ་ཚང་མ་ལོ་ཕར་བལྟས་དུས་ལོ་40་ཡར་བརྒལ་ཚར་འགྱོ་དང་50་ཡར་བརྒལ་ཚར་འགྱོ་རྐྱང་རྐྱང་རེད་འདུག་བ། དེ་ཡིན་ཙང་ད་ང་ཚོ་མི་ཚེ་མང་ང་ནི་འགྲོ་ཚར་རེད་ད། མི་ཚེ་ཡག་ཤོས་དེ་འགྲོ་ཚར་རེད། ད་ལོ་13 30། ད་དེ་བར་དུ་དེ་ལ་ད་མི་གི་ཅིག་རྣམ་དཔྱོད་དང་ནུས་པ་ཆེ་ཤོས་དེ་དེ་ཁ་ཐུག་རེད་བ། ད་དེ་གས་དུ་འགྲོ་ཚར་རེད། ད་ང་ཚོ་ལྷག་བསྡད་ཡ་དེ་ག་རེ་ཡོད་རེད་ཟེར་ན། ང་ཚོའི་མདུན་ལ་ཡ་ད་མི་ཚེ་ལྷག་མ་རེད། ད་ང་ཚོ་མི་ཚེ་ལྷག་མ་དེ་ནང་ལོགས་ལ་ད་ང་ཚོས་ཅིག་ག་ཚོད་ཁེ་བཟང་ཅིག་ལེན་དགོས་ཀྱི་ཡོད། ད་ཁེ་བཟང་ལེན་ཡག་གི་དུས་ཚོད་དེ་ས་ཁུངས་འདྲ་བོ་དེ་མི་ཚེ་ལྷག་མ་དེ་ནང་ལ་མ་གཏོགས་ཡོད་མ་རེད། ད་ང་ཚོས་ལོ་ཡར་ཡར་ཉི་མ་ཉི་མ་ཡར་རྒས་འགྲོ་གི་ཡོད་རེད། ལུས་ལ་ན་ཚ་མང་རུ་མང་རུ་འགྲོ་གི་ཡོད་རེད། དེ་རིང་ཁ་སང་ད་ཅིག་ནད་ན་ཚ་འདྲ་མ་འདྲ་སླེབས་ཡག་འདུག་ག། དེ་བྱེད་དུས་ང་ཚོའི་མི་ཚེ་ལྷག་མ་དེ་ལ་རྟག་པ་བརྟན་པ་ཟེར་མཁན་ཡོད་མ་རེད། དེ་ཡིན་ཙང་ད་ང་རང་ཚོ་མི་ཚེ་ལྷག་མ་དེ་ང་ཚོ་འཕྲོ་བརླག་མ་བཏང་པ་བྱེད་ཡ་དེ་ད་ང་ཚོའི་མི་ཚེ་འདི་གི་ད་གལ་ཆེ་ཤོས་དེ་དེ་རེད་ད། ད་མི་ཚེ་ལྷག་མ་ག་ཚོད་རེད། ད་འཕྲོ་བརླག་མ་འགྲོ་ཡ་བྱེད་ཡ་དེ། ད་ཆོས་བྱས་བྱས་མི་ཚེ་ལྷག་མ་དེ་འཕྲོ་བརླག་མ་འགྲོ་ཡ་བྱེད་ཡ་རེད་མ་གཏོགས། གཞན་མི་ཚེ་ལྷག་མ་དེ་ད་འཕྲོ་བརླག་མ་འགྲོ་ཟེར་ཡ་གང་ཡང་ཡོད་མ་རེད། དེ་ཡིན་ཙང་ད་ང་རང་ཚོ་དགེ་བཤེས་ནང་ལོགས་ལ་ཅིག་གྲྭ་ས་ལ་ཡ་ད་ཅིག་དཔེ་ཆ་བལྟས། ཚོགས་ཆོས་ར་ཧུར་ཐག་པ་དང་འགྲན། ཨ་ནི་མི་དགེ་བའི་བཤེས་གཉེན་ད་རི་འདྲ་བོ་འདྲ་བཞུགས་ཡོད་རེད། དེ་ཚོའི་ཞབས་ལ་གཏུགས། དངོས་གནས་དྲང་གནས་བྱས་བྱས་ད་མི་ཚེ་ཕྱིན་ཚར་རྒྱུ་དེ་ཚོ་དོན་དང་ལྡན་པ་ཅིག་ཕྱིན་ཚར་རྒྱུ་ཞེ་དྲག་ཡོད་རེད། འདིའི་ནང་ལོགས་ལ་དངོས་གནས་དཀའ་ལས་རྒྱབ་ས་དཀའ་ལས་རྒྱབ། དངོས་གནས་དྲང་གནས་ཅིག་ད་སོ་སོའི་མི་ཚེ་ཕྱིན་ཚར་རྒྱུ་དེ་ལ་ད་འགྱོད་པ་མེད་བསམ་བསམ་གི་དེ་འདྲའི་གི་དགེ་བའི་བཤེས་གཉེན་འདིའི་ནང་ལ་ད་མང་པོ་ཕེབས་ཏེ་ཡོད་རེད། ད་ཡང་ང་དང་ང་འདྲ་བ་དེ་འདྲ་ཡོད་རེད་ཡང་། ད་ཅིག་དང་པོ་དུས་རེ་ཁ་ཐུག་དེ་ལ་ཅིག་ཨའོ་ཙི་རེ་ཅིག་བལྟས། དེ་ནས་ཡོངས་རྫོགས་རྩེ་གཅིག་ལ་ཨ་ནི་དཔེ་ཆ་དེ་ཕར་ཕར་ཕར་བཞག། ཨ་ནི་ཡོངས་རྫོགས་རྩེ་གཅིག་དེ་ཕར་ཅིག་ལས་ཀ་རེ་བྱེད་ས་ཅིག་འཚོལ་བསྡད་བྱས། ལོ་ཆུང་ཆུང་རེད། ལོ་20་རྩ་གྲངས་རེད། ཡིན་ན་ཡང་ད་དཔེ་ཆ་དེ་ཕར་གཡོལ་བྱས་ཨ་ནི་ཅིག་དེ་བ་ཕར་ཅིག་ལས་ཀ་བྱེད་ས་རེ་ཅིག་ཨི་ར་མི་ར་བལྟས་བྱས། ད་འདུག་བྱས་བྱས་ཨ་ནི་ཁོ་མཚན་ཐོ་ཡར་ཡར་ཡར་སླེབས་ནས། ཨ་ནི་ཁོ་དགེ་བཤེས་མཚམས་ལ་སླེབས་འོང་ནས་དགེ་བཤེས་དང་དགེ་བཤེས་ཡོང་གི་རེད་བ། ད་ང་རང་ང་རྒྱུས་རེད་བ། ད་ཡིན་ཙང་ད་དེ་ཚོའི་གྲས་དེ་ད་ང་རང་ཚུར་རྒྱག་དགོས་རེད། མི་ཚེ་ཡོད་ན་མེད་ན་ཕྱིན་ཚར་རེད། ད་ང་རང་ཚོ་མི་ཚེ་ལྷག་མ་དེ་ནང་ལོགས་ལ་ད་ཅིག་གུས་ཞབས་ཅིག་བྱེད་མ་ཐུབ་ན་ཕངས་ཡ་རེད། ང་ཚོའི་ད་ལྟའི་མི་ལུས་འདི་འདྲ་ཅིག་ཐོབ་ཡ་དེ་ལས་སླ་པོ་རྩ་ནས་མ་རེད། དལ་འབྱོར་མི་ལུས་འདི་འདྲའི་མི་ལུས་དེ་དངོས་གནས་དྲང་གནས་ད། འདིའི་རྒྱུ་སྒྲུབ་མཁན་དེ་སྐྱེ་བ་སྔ་མ་དེ་ཚོས་བསྒྲུབས་བཞག་རྒྱུ་རེད་མ་གཏོགས་ཅིག་གིས་ང་ཚོའི་འདི་མི་ཚེ་འདི་ལ་མཐོང་ཆོས་མྱོང་རྒྱུ་གི་ལས་ཨ་བོ་ཡིན་གྱི་མ་རེད་བསམ་གྱི་འདུག། ད་ཡིན་ཙང་ང་རང་ཚོའི་མི་ཚེ་ད་མཐུན་རྐྱེན་འཛོམས་པོ། ལུས་ཀྱི་ཆ་ནས་ཆ་བཞག་པ་ཡིན་ན། སྤུ་གུ་ཆུང་ཆུང་ཅིག་བསམ་རྒྱུ་དྲན་རྒྱུ་གང་མེད་དེ་གས་དེ་འདྲའི་མ་ཡིན་གི། ཡ་རྒན་གོག་ཆགས་ནས་ཅིག་ཅི་དྲན་དེ་འདྲའི་མེད་དེ་གས་དེ་འདྲའི་མ་ཡིན་གི། ད་སོ་སོའི་མི་ཚེ་ཁེ་དང་གྱོང་གང་ག་ཧ་གོ་གི། སྐྱེ་བ་སྔ་ཕྱི་ཧ་གོ་གི། སྐྱེ་བ་སྔ་མ་ནས་འདི་ནས་ཡོང་འདི་ཡོང་སྟངས་འདི་ནས་ཕྱི་མ་འགྲོ་སྟངས་ཚང་མ་ཧ་གོ་གི་རྐྱང་རྐྱང་རེད། དེ་ཡིན་ཙང་ང་ཚོས་ང་དང་ང་འདྲ་བོ་དེ་འདྲའི་ལྷོད་ཡངས་ཤོར་བྱས། ཡང་ཚེ་སྟོད་ལ་ཡ། ཅིག་དངོས་གནས་ཅིག་བསླབ་པ་སློབ་གཉེར་ཟེར་སྤུས་དག་པོ་ཟེར་མཁན་མ་བྱུང་། དེ་འདྲའི་དེ་འདྲའི་ཅིག་ད་ཡོང་མཁན་ཅིག་ཡོང་གི་རེད་བ། ད་དེ་ཚོའི་གྲས་དེ་ད་ད་རེས་ཡ་གྱོང་གུད་གསབ་དགོས་རེད། ད་ད་རེས་སྒྲིག་འཛུགས་ངོས་ནས་སློབ་གཉེར་རྒྱག་ཡ་དེ་ད་རེས་མཐའ་མ་རེད། དེ་ཡིན་ཙང་ད་སོ་སོའི་མི་ཚེ་ལྷག་མ་དེའི་ནང་ལོགས་ལ་ད་ཁེ་བཟང་ཅིག་སླེབས་མ་ཐུབ་ན་འདྲ་འགྲིག་མ་སོང་བསམ་བསམ་ཅིག་གི་བསམ་བློ་གཏིང་ནས་བཏང་དགོས་རེད། ད་ཚེ་སྟོད་ཕྱིན་ཚར་རྒྱུ་དེ་ནི་ད་ཕྱིན་ཚར་སོང་གས་ད་གཏིང་ཡ་ཟེར་མཁན་མེད། ཅིག་ཕ་ཡུལ་ཐག་རིང་པོ་ནས་དཀའ་ལས་བརྒྱབ་ཡོང་བ་ཡིན་གྲྭ་ས་ལ། ཨ་ནི་ཚེ་སྟོད་ལ་ནི་ད་བསླབ་པ་སློབ་གཉེར་འདི་ཡིན་ཟེར་མཁན་བྱུང་མ་སོང་། ད་ཅིག་མ་ཤེས་ན་གལ་ཡོད་མ་རེད། མ་ཤེས་ན་ནས་དངོས་གནས་དགེ་བའི་བཤེས་གཉེན་གྱི་ཞབས་ལ་གཏུགས། ཉི་མ་ཉི་མ་དཔེ་ཁྲིད་ཕྱིན། ཐོས་པའི་བག་ཆགས་བཞག། ཐ་ན་དཔེ་ཁྲིད་འགྲོ་ཐེངས་རེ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 ་རྒན་ལ་ཕྱག་རེ་འཚལ་གི་རེད། བསོད་ནམས་བསགས་གི་རེད། དཔེ་ཆ་ཤེས་དགོས་ཡ་ཁྲལ་མ་རེད་ཟེར་གི་བར་ད་ཡིན་གཅིག་ལྟ་དགོས་ཡ་དེ་ཁྲལ་རེད་བཤད་སྲོལ་ཡོད་རེད་པ། དེ་ཡིན་ཙང་དེ་འདྲས་གི་ཅིག་ལྟ་ཡག་གི་ཅིག་ག་ཚོད་རེད་ད། འདུན་པ་ཅིག་མེད་པ་བྱས་བྱས། དེ་ནས་ཚོགས་ཆོས་ར་མ་ཕྱིན་པ་ཡིན་ཙང་ཨ་ནི་དཔེར་ན་ཆ་བཞག་པ་ཡིན་ན། དགོང་དག་ཆོས་ར་ལ་ཡ་ཅིག་རྩོད་པ་གས་རྩོད་མ་ཐུབ་ནས། ཆོས་ར་ལ་ཆག་མེད་འགྲོ་བསྡད་ཀྱི་ཡིན་ན། ཅིག་ད་ཅིག་གུ་རུ་མང་པོ་འདོན་གྱི་ཡོད་རེད་པ། ད་སྒྲོལ་མ་དང་ཤེས་རབ་སྙིང་པོ་མང་པོ་འདོན་གྱི་ཡོད་རེད་པ། དེ་ཚོ་འདོན་པའི་བསོད་ནམས་དེ་མེད་པ་བྱས། དགེ་རྒན་རྩ་ལ་དཔེ་ཁྲིད་ཕྱིན་བྱས་ཐོས་པའི་བག་ཆགས་དེ་མེད་པ་བྱས། ད་དེ་འདྲའི་དེ་འདྲ་ཅིག་ཡང་ངེས་ཡང་ངེས་བྱས་བྱས། ད་ལོ་ཡར་40་བརྒལ། ཨ་ནི་ཁོ་རང་མཚན་ཐོ་བར་སླེབས་འོང་དུས་སྐད་ཆ་ཞིག་བཏང་། དེ་འདྲའི་རིགས་འདི་ད་ཤུགས་རྒྱག་པ་མ་གཏོགས་ཅིག་གིས་ད་དངོས་གནས་ཕངས་ཡ་རེད་ད། ང་རང་ཚོའི་ཕ་མ་དེ་ཚོ་གིས་ང་ཚོ་ལ་ག་དུས་ཡིན་ནའི་ཚུར་ལྟ་བསྡད་ཀྱི་ཡོད་རེད་བ། ངའི་སྤུ་གུ་དེ་ད་གདན་ས་ལ་ཡོད། ད་ཁོ་ག་རེ་བྱེད་ཀྱི་ཡིན་ན་བསམ་བསྡད་ཀྱི་ཡོད་རེད་བ། ད་དེ་རིང་ཁ་སང་སྔོན་མ་དང་མི་འདྲ་ཕར་ཚུར་ཁ་པར་བཏང་ཡ་ཡོད་པ་ཡིན་ཙང་ང་ཚོ་འདི་ག་རེ་བྱེད་ཀྱི་ཡོད་མེད་ཚང་མ་ཕ་གིའི་ཕ་མས་ཧ་གོ་གི་རེད། ཡིན་ཙང་ཕ་མ་བསྡད་ཡོད་ཀྱི་རེད་ཅིག་ཡིན་པ་ཡིན་ནའི། ད་ངའི་སྤུ་གུ་དེ་ཡག་པོ་བྱས་ཡོད་ས་མ་རེད་བསམ་བསམ་དེ་འདྲ་བྱུང་པ་ཡིན་ན་ཕ་མ་དེ་སེམས་ག་འདྲ་ཕངས་ཀྱི་རེད། དེ་རིང་ཁ་སང་ཡར་མར་ལས་ནི་འཁྱོལ་འགྲོ་གི་རེད་བ། ཨ་མ་ཁྱེད་རང་སྤུ་གུ་དེ་ད་དཔེ་ཆ་ད་བལྟས་ཡོད་མ་རེད། ད་ཁོ་འཁྲབ་སྟོན་འདྲ་བོ་ཅིག་བསྡད་ཡོད་རེད་ད། ཨ་མ་དེ་གོ་སོང་ན་ཨ་མ་དེ་སེམས་ག་ཚོད་ཕངས་རེད། ཡིན་ཙང་ད་ཅིག་སོ་སོ་ཅིག་གདན་ས་ལ་བཞུགས་རྗེས་བསླབ་པ་སློབ་གཉེར་ཧུར་ཐག་པ་ཐག་བརྒྱབ་རྗེས་ཡིན་ལུགས་ཚུལ་མཐུན་དེ་སླེབས་འདུག་ཡིན་ན་དེའི་སྐད་ཆ་དེ་ཨ་མའི་ཨ་མཆོག་ལ་གོ་གི་རེད་བ། ཡིན་ན་ཨ་མ་ཡིན་ན་ག་ཚོད་དགའ་གི་རེད། ད་ང་ལ་བུ་སྐྱེས་པའི་སྐྱེ་སྒོ་ཆོད་སོང་ཟེར་གི་རེད་བ། ད་འདི་གི་སྤུ་གུ་དེ་ད་ཕ་མ་དང་ཁ་བྲལ་ནས་བྲལ་སྒོ་ཆོད་ཤག་ཁོ་དངོས་གནས་ཅིག་གདན་ས་འགྲིམས་ནས་ད་ཁོ་བསླབ་པ་སློབ་གཉེར་རྒྱབ། ཁོ་ཡིན་ལུགས་ཚུལ་མཐུན་གྱི་གྲྭ་པ་ཅིག་བྱས་བསྡད་ཤག་བསམ་པ་བྱུང་པ་ཡིན་ན། ཨ་མ་ཞེ་པོ་དགའ་བོ་ཡོང་གི་རེད་བ། ད་ང་ཚོ་གཞན་པ་གིས་བྱེད་དོན་གྱིས་བྱེད་མ་ཐུབ་ན་སོ་སོའི་ཨ་མ་དེ་འགྱོད་པ་མེད་མཁན་ཅིག་བཟོ་དགོས་རེད་བ། དེ་ཡིན་ཙང་ད། དེ་རིང་ཁ་སང་ང་རང་ཚོ་ད་ཕལ་ཆེར་ཨ་མ་གྲོངས་ཚར་རེད། ང་རང་ཚོ་ལོ་40་50་ཡར་སླེབས་འོང་དུས་ཨ་མ་ད་ཡོད་མཁན་ཁ་ཤས་ཁ་ཤས་ཡོད་ན་མ་གཏོགས་ཕལ་ཆེར་ཨ་མ་གྲོངས་ཚར་རེད། སྙིང་རྗེ། ད་ཤི་ཚར་ནས་ག་པར་ཡོད་རེད་ད། ད་འགྲོ་ས་བདེ་འགྲོ་དང་ངན་འགྲོ་གཉིས་མ་གཏོགས་ཡོད་མ་རེད། ཨ་མའི་ཚེ་འདི་ལ་ནི་ཆོས་རྣམ་དག་ནི་གལ་ཆེ་ཡོད་མ་རེད། སྤུ་གུ་གསོ་ཡག་གི་དོན་དག་ད་སྡིག་པ་སྣ་ཚོགས་ཅིག་བསགས། དེ་འདྲའི་ཅིག་བྱས་ད་ཁོ་འགྲོ་ས་ངན་སོང་མ་གཏོགས་ཡོད་མ་རེད། ཡིན་ཙང་ང་ཚོ་ལྷོད་ལྷོད་ཅིག་བསྡད་མི་ཤེས་ཡག་ཅིག་ཡོད་རེད་ད། ད་ཨ་མ་ཤི་ནས་ད་ལྟ་ང་རང་ཚོ་ཨ་མ་ཤི་བསྡད་ཡོད་ཅིག་དྲན་ད། ད་ག་པར་ཡོད་རེད་ད། ད་བྱ་རི་དྭགས་ཅིག་ལ་སྐྱེས་བསྡད་ཡོད་ན་ག་ཚོད་དཀའ་ངལ་འདུག་སྐྱེ་གནས་སྡུག་ས་ཅིག་ལ་མ་གཏོགས་ཁག་པོ་རེད། ང་ཚོའི་དོན་དག་ལ་སྡིག་པ་ཞེ་པོ་བསགས་ཡོད་རེད། དེ་ཡིན་ཙང་ད་དེ་ཚོ་རྒྱུད་ལ་བསམ་བློ་བཏང་ན། ད་དེའི་དོན་དག་ཅིག་མ་བྱས་ན་འགྲིག་ས་མ་རེད་བསམ་བསམ་འདྲ་བོ་ཅིག་ད་ང་ག་རེ་བྱས་ན་མ་བྱས་ན། ད་ང་འཐུས་ཤོར་ཞེ་པོ་ཕྱིན་ཤག་ད་སེམས་ཅན་ཐམས་ཅད་དོན་ཕར་བཞག་ནས་ང་ཨ་མ་དེ་ཅིག་བློ་བདེ་བོ་བྱས་བཟོ་ཐུབ་མ་སོང་། ད་ངའི་མི་ཚེ་འདི་འགྲིག་མ་སོང་བསམ་བསམ་ཟིག་སོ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 ་གི་ཚུར་ཁ་ཅིག་བསྐོར་བྱས། ད་མི་ཚེ་ལྷག་མ་དེ་ལྟད་མོ་ལྟོས་བསམ་བསམ་འདྲ་བོ་ཅིག་ཆོས་རྣམ་དག་ཅིག་བྱས་བསམ་བསམ་འདྲ་བོ་ཅིག་ཅིག་ད་ཅིག་ཕ་མའི་དྲིན་ལན་ད་ལྟ་བར་དུ་ང་ཚོ་གསོས་ཡོད་མ་རེད། ང་རང་ཚོ་ཕ་ཡུལ་ལ་བསྡད་བསྡད་མཁན་གྱི་ད་ཅིག་སྤུན་ཀྱག་དེ་ཚོ་ཡིན་ན། ཕ་མ་ན་སོང་ན་སྨན་ཁང་ཁྲིད་ཀྱི་ཡོད་རེད། གོས་ལོག་གཡོག་གི་ཡོད་རེད། ལྟོ་སྤྲད་ཀྱི་ཡོད་རེད། ཁོ་རང་ཁོ་རང་གི་དཔག་ཚོད་ཀྱི་ཕ་མའི་དྲིན་ལན་ཅིག་གསོས་འགྲོ་གི་ཡོད་རེད། ད་ང་ཚོ་དང་པོ་ནས་ཕ་མ་བཞག་བྱས་ཡོང་། ཕ་མ་ལ་ཁྲིད་ནས་བསྙེན་བཀུར་ཞབས་ཏོག་གི་ཞུས་ནས་ཕ་མའི་དྲིན་ལན་ཅིག་གསོས་མ་ཐུབ། གདན་ས་ལ་ཡོང་ནས་ཅིག་ཚུལ་ཁྲིམས་རྣམ་དག་ཅིག་སྲུང་། དགེ་ཚུལ་སློང་གི་སྡོམ་པ་རྣམ་དག་ཅིག་སྲུང་། བསླབ་པ་སློབ་གཉེར་རྒྱབ། ཤེས་ན་མ་ཤེས་ན་མི་འགྲོ་ས་དེ་ལ་འགྲོ་བཞག་ཡོད་ན་ག་ལ་གང་འཚམ་ཅིག་གིས་ཁོ་ཕན་ཐོགས་ཡོང་གི་རེད། ང་རང་ཚོའི་ལུས་འདི་ཕ་མའི་ལུས་རེད། འདི་པ་ཕ་དང་ཨ་མ་གི་ཁྲག་དང་ཁུ་བ་གཉིས་འདུས་ནས་ཡར་ཆེན་པོ་ཆགས་འགྱོ་དེ་ནང་ལོགས་ལ་ང་ཚོའི་རྣམ་ཤེས་ཞུགས་ཏེ་ཡོད་རེད། ལུས་འདི་ཕ་མའི་ལུས་ཀྱི་རྫས་རྒྱུན་རེད་ད། ཡིན་ཙང་ལུས་འདིའི་ཐོག་ལ་ང་རང་ཚོ་ཕྱག་འཚལ། ཚོགས་བསགས། སྒྲིབ་པ་སྦྱང་། ག་འདྲ་བྱེད་ཀྱི་ཡིན་ན་ཕ་མ་ལ་བསོད་ནམས་ངང་གིས་འགྲོ་གི་ཡོད་རེད། ལུས་འདི་འཕྲོ་བརླག་ག་ཚོད་བཏང་པ་དེ་གིས་ཕ་མའི་ལུས་འཕྲོ་བརླག་བཏང་འགྲོ་གི་ཡོད་རེད། དེ་ཡིན་ཙང་ད་ང་རང་ཚོ་བསམ་བློ་གཏིང་ནས་གཏོང་དགོས་ཀྱི་འདུག་ག། ད་ང་རང་ཚོ་ཚེ་འདི་ལ་ཡ་ད་གཟབ་གཟབ་ཅིག་མ་བྱས་ན། ཚེ་འདི་གི་ཕ་མ་ལ་ད་ངོ་གནོང་དང་གནོང་། སྐྱེ་བ་སྔ་མའི་མི་རབས་དེ་ཚོ་ལ་ངོ་ཚ་དགོས་ཡ་རེད་འདུག་ག། ད་ང་རང་ཚོ་དེ་འདྲས་ཅིག་ལུས་ཀྱི་ཆ་ནས་དངོས་གནས་ཅིག་མངལ་སྐྱེས་ཁམས་དྲུག་ལྡན། སྡོམ་པ་གསུམ་ལྡན་གྱི་རྟེན། འདི་འདྲའི་གི་ལུས་རྟེན་བཟང་པོ་ཡོང་ཡ་དེ་སྐྱེ་བ་སྔ་མའི་མི་དེ་ཚོ་གིས་ཚུལ་ཁྲིམས་རྣམ་པར་དག་པ་སྲུང་། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། རྒྱུ་གང་ག་ཁོ་ཚོས་བསགས་ནས་འབྲས་བུ་ང་ཚོའི་སྒང་ལ་ཡོང་བ་རེད་པ་ད། ད་ང་ཚོ་ཡར་གཟབ་གཟབ་རེ་ཅིག་བྱས་བྱས་མི་ཚེ་འདིའི་ཐོག་ལ་ཡར་ཆོས་རྣམ་དག་ཅིག་སྒྲུབ་མ་ཐུབ་ན་སྐྱེ་བ་སྔ་མའི་གི་དེ་ཚོ་བསྐལ་པ་བསྐལ་པ་ཚེ་རབས་མང་པོ་བསོད་ནམས་བསགས། དཀའ་ལས་བརྒྱབ་པའི་འབྲས་བུ་དེ་ང་ཚོའི་མི་ཚེ་འདིའི་ཐོག་ལ་འཕྲོ་བརླག་བཏང་བཞག་ན། སྐྱེ་བ་སྔ་མ་དེ་ཚོ་ལ་ཅིག་ངོ་ཚ་ཡ་རེད་ཅེས་ད། ཅིག་ག་རེ་ཟེར་དགོས་རེད། ད་བསམ་ཤེས་མེད་པའི་བཟོ་ཞིག་རེད་པ། ད་སྐྱེ་བ་སྔ་མ་ཕར་བཞག་སྐྱེ་བ་ཕྱི་མ་སོ་སོ་འགྲོ་དགོས་རེད་པ། ཡིན་ཙང་ད་སྐྱེ་བ་ཕྱི་མ་འགྲོ་བ་ལ་ད་ལྟ་རྒྱུ་བསགས་དགོས་རེད་པ། སྐྱེ་བ་སྔ་མ་དེ་ཚོ་གི་རྒྱུ་ཚོགས་གྲངས་ཚང་བསགས་ནས་འབྲས་བུ་ང་ཚོ་སྟེང་ལ་སྨིན་སོང་ང་། ད་ང་ཚོའི་གི་ད་སྐྱེ་བ་ཕྱི་མའི་ཅིག་མི་ཡིན་ན་ད་དུད་འགྲོ་ཡིན་ན་ད་ལྷ་ཡིན་ན་ག་པར་སྐྱེ་ཅིག་སྐྱེ་ནི་སྐྱེ་གི་རེད་པ། དེའི་སྐྱེ་གནས་བཟང་ས་ཅིག་ལ་འགྲོ་ཡག་གི་རྒྱུ་དེ་ང་ཚོས་བསགས་དགོས་རེད་པ། ཡིན་ཙང་ད་ང་ཚོའི་མི་ཚེ་དེ་ གལ་ཆེ་དོན་ཆེན་ཞེ་པོ་རེད་འདུག་བ། མི་ཚེ་འདི་གི་ལྟོ་གོས་སྐད་ཆ་རེད་མི་འདུག་བ། ཚེ་རབས་གཏན་གྱི་རེད་འདུག་བ། སྐྱེ་བ་སྔ་མ་ནས་ཡར་བསམ་བློ་བཏང་། སྐྱེ་བ་ཕྱི་མ་ནས་མར་ཅིག་མདོར་ན་བྱང་ཆུབ་མ་ཐོབ་ཀྱི་བར་དུ་གི་ད་ཅིག་ལམ་ཁ་ཅིག་བཟོ་ཡ་གི་མཐུན་རྐྱེན་ཆ་ཚང་ང་ཚོའི་མི་ཚེ་འདིའི་ཐོག་ལ་ཡོད་རེད་བ། ད་སོ་སོས་མ་བྱས་པ་ཅིག་ལྷག་འགྲོ་གི་ཡོད་རེད་མ་གཏོགས་ཅིག་གི་ད་ཕྱིའི་མཐུན་རྐྱེན་ནི་འཛོམས་པོ་རེད་འདུག་བ། དེ་རིང་ཁ་སང་ཅིག་ད་གདན་ས་ཁག་རེད། ག་བ་ཡིན་ནའི་བཞུགས་ས་ཡག་པོ་ཡོད་རེད། ཞལ་ལག་ནི་ཁྲིག་ཁྲིག་ཁྲིག་ལ་གྲྭ་ཚང་གིས་སྤྲད་ཡོང་གི་ཡོད་རེད། ན་སོང་ན་སྨན་ཁང་འགྲོ་ས་ཡོད། ག་བ་ཡིན་ན་ད་དཔེ་མཐུན་རྐྱེན་འཛོམས་པ་ལ་ཧང་སང་ཡོད་རེད་བ། ད་སོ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 ་གང་ཐུག་བསྡད་འདུག་བ། ད་གལ་སྲིད་ག་གེ་མ་བྱུང་ན་ངས་བྱུང་མ་སོང་ཟེར་ཡ་རེད་མ་གཏོགས་ཅིག་གི་ཁམས་ཚན་ལ་ཁ་དཀྲི་ས་མི་འདུག་གྲྭ་ཚང་ལ་ཁ་དཀྲི་ས་མི་འདུག་བ། མཐུན་རྐྱེན་གང་ག་འདུག་ཟེར་ཅིག་ད་གདན་ས་ཁག་གི་ཕྱག་མཛོད་དེ་ཚོ་ཡར་ཡར་རྒྱུག་མར་མར་རྒྱུག་འདི་ཟ་ཡ་གོན་ཡ་གང་ག་གྲ་སྒྲིག་བྱས་ཡོང་གི་འདུག་བ། ཨ་ནི་ང་རང་ཚོའི་མཐུན་རྐྱེན་གྱི་ཆེད་དུ་འཕྲོད་བསྟེན་གླིང་ཟེར་སྨན་ཁང་བཙུགས་འདུག་བ། ན་སོང་ན་ད་ལྟ་རྟོག་བྱེད་ཀྱི་ཚོགས་པ་ཅིག་འདུག་ཟ་ས་གི་བོད་སྐད་ཐོབ་ཚང་ཅིག་བཙུགས། ག་རེ་ཡིན་ནའི་ང་ཚོ་ད་ཅིག་ཨ་ནི་དགེ་རྒན་ཡོད་རེད། ད་མཐུན་རྐྱེན་མ་ཚང་བའི་མི་མང་འདི་འདྲ་ཡོད་པའི་ཁ་ཐུག་འདི་ལ་ས་སོ་སོ་དུ་ལྷག་དགོས་ཡ་དེ། གྲྭ་ཚང་ལ་ཁ་འདྲི་བཏང་ས་མི་འདུག་ཁམས་ཚན་ལ་ཁ་འདྲི་བཏང་ས་མི་འདུག་ད་ངས་བྱུང་མ་སོང་ཟེར་ཡ་ཅིག་གཤིས་ཀ་བླ་མ་འདི་ལ་མིག་ཆུ་བཏང་དགོས་ཡ་མཚམས་སླེབས་སོང་ན་ཨ་ནི་ཕངས་པོ་ཞེ་དྲག་རེད། ད་མཐའ་མའི་སྡོམ་དེ་ག་དུས་རྒྱག་དགོས་ཟེར་ན་གཤིས་ཀ་བླ་མ་དེ་རྒྱག་དགོས་རེད་བ་ད། གང་ལྟར་གཤིས་ཀ་བླ་མ་དེ་ལ་བསམ་བློ་འཁོར་དགོས་རེད་ད། ཏན་ཏན་ད་ངའི་མི་ཚེ་འདི་ག་འདྲ་བྱས་སོང་བསམ་བསམ་འདྲ་བོ་ཅིག་དེ་དུས་ད་ལྟའི་མི་ཚེ་འདི་ཁྱུག་ཙམ་མ་གཏོགས་ཡོད་མ་རེད། རྨི་ལམ་སོགས་ཅིག་མ་གཏོགས་ཡོད་མ་རེད། དེ་ང་ཚོ་ཧ་གོ་གི་འདུག་དཔེར་ན་ང་འདྲ་བོ་ཞིག་ན་ལོ་50་ཡར་བརྒལ་ཚར་རེད། ད་ད་ལྟ་ཕྱིན་ཚར་རྒྱུའི་མི་ཚེ་བསམ་བློ་བཏང་དང་ཏོག་ཙམ་མ་གཏོགས་མི་འདུག་ཨ་སྣང་བ། ད་ལོ་འགྲོ་ཡ་ལོ་50་ཕྱིན་ཚར་རེད། ཡིན་ནའི་དེ་གི་སྣང་བ་ཅིག་བསམ་བློ་ཞིག་བཏང་འོང་ད་རེད། བསམ་བློ་བཏང་འོང་དུས་ཁྱུག་ཙམ་ཅིག་མ་གཏོགས་མི་འདུག་ཨ། ད་དེ་འདྲའི་མི་ཚེ་ལྷག་མ་དེ་ཁྱུག་ཙམ་མ་གཏོགས་ཡོད་མ་རེད་ད། དེ་ལོ་20་རྩ་གྲངས་རེད། ད་དུང་ལོ་20་རྩ་གྲངས་ནང་ལོགས་ལ་བསྡད་པའི་ངེས་པ་ཡོད་མ་རེད། ཡིན་ཙང་ད་ང་ཚོའི་མི་ཚེ་དེ་ད་ག་ས་བསྡད་ཤེས་ཡ་མི་འདུག་ག་ཕ་མ་ལ་བསམ་བློ་བཏང་ན་འདྲ། སོ་སོའི་སྐྱེ་བ་སྔ་མ་ལ་བསམ་བློ་བཏང་ན་འདྲ། སྐྱེ་བ་ཕྱི་མ་ལ་བསམ་བློ་བཏང་ན་